གང་ལྟར་ཅིག་ཕྱི་ནང་གི་རྐྱེན་ངན་རུ་འཛིང་ནས་ཡོང་བསྡད་པའི་ཁ་ཐུག་ཡ་ཨ་ནི་རྐྱེན་ངན་དེའི་དེ་ཅིག་སེམས་ཞུམ་ཡག་དང་ཅིག་ཁོང་ཁྲོ་ཟ་ཡག་དང་དངངས་སྐྲག་སྐྱེ་ཡག་དེ་འདྲས་ལ་མི་གཏོང་བར་ཅིག་རྐྱེན་ངན་བྱུང་བ་དེའི་དེ་ད་སྔོན་བསགས་ཀྱི་ལས་ངན་པ་དག་འགྲོ་གི་རེད་བསམ་པ་རེད། ཨ་ནི་ད་ག་ནང་བཞིན་གྱི་ཅིག་ཡང་ད་ད་གིན་དྲི་བའི་ནང་དུ་ཅིག་ལབ་སོང་བ། ཨ་ནི་གཏོང་ལེན་བྱས་ནས་རང་ལ་ཡང་ཅིག་རྐྱེན་ངན་དེ་ཡོང་པའི་ཁ་ཐུག་ལ་ད་རང་དང་རང་འདྲ་བའི་རྐྱེན་ངན་འཕྲད་པ་མང་པོ་ཤར་ཡོང་གི་རེད། དེའི་རིགས་རྐྱེན་ངན་དེ་རང་གི་རྐྱེན་ངན་འདིའི་ཐོག་ལ་སྨིན་པ་ཤོག་བསམ་པ་རེད། འདིས་གོ་ཆོད་པ་ཡོང་ཤོག་བསམ་པའི་བཟོ་འདྲ་དེ་འདྲས་ཀྱི་ཅིག་བློ་ལ་སྦྱངས་ཡོང་དུས་ཙང་ནས་གང་ལྟར་རྐྱེན་ངན་བྱུང་བ་དེའི་དེ་ཅིག་ཚོགས་གསོག་སྒྲིབ་སྦྱོང་གི་ད་མཐུན་པའི་རྐྱེན་ལ་འགྲོ་ཡ་ཅིག་ང་དེ་འདྲ་ཡོང་གི་ཡོད་རེད། དེ་ལྟར་ཅིག་སྡུག་བསྔལ་བདེ་བར་འགྱུར་བྱེད་པ། རྐྱེན་ངན་ལམ་དུ་ལྷོངས་པ། ལྟས་ངན་གཡང་དུ་ལེན་པ། དེ་འདྲའི་ཅིག་གི་བྱུང་བ་ཡིན་ན་ད་ཁོ་རྐྱེན་གང་གིས་ཡང་མི་ཚུགས་པ་ཞིག་ད་ཡོང་ཐུབ་ཡ་ཞིག་ཁོ་ཡོང་ས་རེད་པ། ས་དེ་འདྲའི་ཡིན་དུས་དེ་ལྟར་རང་དབང་ཡོད་བགྱིས་ཏེ། ད་ང་རང་ཚོ་ནམ་རྒྱུན་ཅིག་ད་ག་ས་འདི་རེད། ལྟོ་འགྲངས་ཉི་མ་དྲོས་ཚེ་མཆོད་པའི་གཟུགས། ཅེས་དྲོ་བ་ཡིན་འདྲ། ཨ་ནི་ས་ཆ་གི་ཉི་མ་དྲོ་བོར་བྱེད། ད་གནམ་གྲང་གི་ཤེས་པ་ད་གནམ་གྲང་གི་ལུང་པའི་ནང་ལ་ཡ་ཨ་ནི་ཅིག་ཉི་མ་དྲོ་བོར་བྱེད། ཨ་ནི་དེའི་སྐབས་ལ་ཡ་ཨ་ནི་མཆོད་པ་ཕར་དྲུང་དུ་ཁ་བོར་བྱེད། རྐྱེན་ངན་ཐོག་ཏུ་བབས་ཚེ་ཐ་མལ་པ། འོ་ད་ཅིག་རྐྱེན་ངན་པ་ཅིག་གིས་ཨ་ནི་ཐོག་ལ་ཡ་རང་གི་ཐོག་ལ་བབས་ཡོང་དུས་ཙང་ནས་འོ་ད་ཐ་མལ་པ་རང་བྱས་ནས་རྒྱག་རེས་རྒྱག་དགོས་ས་རྒྱག་རེས་རྒྱག་འོ་ད་ཅིག་པའི་སྐྱག་རྫུན་བཤད་དགོས་ས་སྐྱག་རྫུན་བཤད་ཅིག་ཞིག་ད་བྱེད་དུ་ཆགས་ཀྱི་ཡོད་རེད།